རྒན་ལགས། གང་ལྟར་འདི་དཀྱིལ་ནས་གཅིག་རེད། ཀྲའོ་ཆན་སུན་ལིའི་དཀྱིལ་ལ་མི་འདུག་ལགས། ཀྲོའུ་ཝུ་ཀྲང་ཝང་དཀྱིལ་ལ་ལྟོས་ཨ། ཡ། སྐད་ཆ་བཤད་ཀྱིན་བཤད་ཀྱིན་དོན་དག་བརླག་བཞག་བླ་སྨན་ལྷན་རྒྱས། འདི་ལས་སྨན་པ་ཞི་ལགས་དང་སྨན་བཅོས་སྐོར་བཀའ་མོལ་གནང་དང་ལགས། སྨན་པ་ཞི་ལགས། ཁྱེད་རང་ཚང་ཀྲོའུ་ལ་བཞུགས་དུས་ནད་པ་ག་རེ་ག་རེ་གཟིགས་མྱོང་ང་ལགས། ང་ཚོ་ཚང་ཀྲོའུ་རྒྱལ་ས་ནང་བཞིན་རྒྱ་ཆེན་པོ་མེད་ཙང་སྐུ་ངོ་མི་དྲག་གི་ཡོད་མ་རེད། ན་ཚ་ལྟ་མཁན་ཚང་མ་གྲོང་པ་ཁྱིམ་མཚེས་དང་ལུང་པའི་ཕུ་མདའི་དགའ་ཉེ་གྲོགས་མཆེད་ཤ་སྟག་རེད། ན་ཚ་བསྟེན་མཁན་ཚང་མ་འདྲ་མཉམ་ལྟ་གི་ཡོད། ད་ག་རེད། ངའི་རྒན་ལགས་ཀྱིས་གཟིགས་པའི་ནད་པ་མང་པོ་ཞེ་དྲག་ཡོད་རེད། རྟ་རྫི་དང་ཟོག་རྫི། ར་རྫི་དང་ཚོང་པ་ཉེ་ཆེ་བ་དང་། སྤྲང་པོ་ལྟོ་སློང་མཁན། ད་དུང་ལྷ་པ་དང་མོ་པ་བཅས། ཟ་ཁང་གི་སྦྱིན་བདག་ལགས་ལ་ཟླ་མཚན་མ་སྙོམས་པ་བཅས། རྒྱུ་ནོར་མེད་པའི་ཤེས་ཡོན་ཅན་བཅས། ད་དུང་རྫོང་དཔོན་སྐུ་ཞབས་ཀྱི་ཆུང་མ་སྤུ་གུ་མ་དགོས་པ་བཅས། རྟ་རྫི་ཟོག་རྫི་ཕུད་པའི། ད་དུང་རྟ་བོང་དྲེལ་ལས་སྨན་བཅོས་བྱེད་མྱོང་ཡོད་འགྲོ་ཨ། དཀར་ནག་རང་། ཁྱེད་རང་གིས་གསུང་ཡག་ནོར་གནང་མ་སོང་། དྲེལ་གྱིས་གཟན་ཆག་མ་བཟས་པ། རྟ་ཕོས་ཨོ་རིག་མ་བཏང་པ། གླང་གོག་གིས་ལས་ཀ་མ་བྱས་པ། ཚང་མ་ངའི་རྒན་ལགས་ཀྱིས་སྨན་བཅོས་གནང་གི་རེད། ད་བྱས་ན། ཕྱུགས་རིགས་སྨན་པ་རེད་འདུག་ག། དངོས་གནས་ཁྱེད་ཀྱིས། ལགས། དངོས་གནས་འགྲོ་གི་ཡིན། གལ་སྲིད་སྐུ་ངོ་གིས་བཏང་མ་གནང་ན། ཁོང་གིས་བཏང་ནའི་འདྲ་མ་བཏང་ནའི་འདྲ་གང་ལྟར་ང་འགྲོ་རྐྱང་ཡིན། ད་ཡིན་ན་རྒྱལ་ས་ཉིན་མོ་གཅིག་བསྡད་ཐུབ་ཡ་མི་འདུག། བླ་སྨན་ཝང་ལགས་ཀྱིས་རྐང་བཙུགས་ནས་ཁྱེད་རང་ལ་སྐུལ་སློང་བསླངས་པ་རེད། གལ་སྲིད་ཁྱེད་རང་གིས་ཐེབས་ཡིན་ན་ཁོང་གི་གཡོ་སྒྱུའི་འོག་ཚུད་མ་རེད་པས། ངས་ལགས། ཁ་གཏད་བཅག་མ་ཐུབ་ནས་གཡོལ་མ་ཐུབ་ཡོད་རེད་པས་ཨ། དེ་ལས། ང་གཡོལ་འགྲོ་གི་ཡིན། དོན་མེད་ལ་བརྙས་བཅོས་བཟོ་འདོད་མི་འདུག། ཉིན་མོ་གཅིག་ད་བསྡད་པའི་གནས་མི་འདུག། ཨ་ཙི། རྒན་ལགས། ང་རང་གཉིས་དེ་ཞིམ་ཞིམ་མངར་མངར་ཟ་རྒྱུ་ཡོད་པས་མ་ཚད་ད་དུང་གཡོག་རྒྱུག་མཁན་ཡོད་རེད། སྐྱིད་པོ་དེ་འདྲས་གོ་བ་ཚད་ག་འགྲོ་རེད་ལགས། དངོས་གནས་ཡིན། མི་ཟེར་ཡག་ལ་རྒྱལ་ས་སྐྱིད་པོ་ག་རེ་ཡིན་ནའི་བྱེད་ཡག་ཡོད་རེད་ཟེར་གི། ང་ནི་སྐྱིད་པོ་བྱེད་ཡག་ཕར་བཞག་བྱས་སྐྱིད་པོ་བྱེད་སའི་སྒོ་ཕྱོགས་ལ་སླེབས་མ་བྱུང་། ངས་བྱས་ན་རང་ཁ་ཕྱོགས་ཡུལ་ཕྱོགས་ལ་མེད་པའི་སྐད་ཆ་དེ་ཚོ་མ་བཤད་ན་དགའ་གི་རེད། གོ་བྱུང་ངས་ཨ། དེ་ལྟོས། དེ་བལྟས་པ་ཡིན་ན་བླ་སྨན་ཁོས་ང་གཉིས་ཐར་པར་བཏང་གི་རེད་པས། རྒྱལ་ས་དགེ་སློང་ང་གཉིས་བསྡད་སའི་ས་ཆ་མ་རེད། དེ་ལས་རང་སྐྱིད་པོ་རྒྱག་པའི་སྟོང་བསམ་མ་གཏོང་ཞིག། ཐ་ན་འཛུལ་སའི་སྒོ་ཡང་རྙེད་ཀྱི་མ་རེད། རྙེད་པ་ཆ་བཞག་ནས་རང་དངུལ་ཏོག་ཙམ་དེ་མི་བྱ་རིན་ལས་འདང་གི་མ་རེད་ད། ཨ་ཙི་རྒན་ལགས། ཁྱེད་རང་གིས་གསལ་པོ་དེ་འདྲས་མཁྱེན་གནང་གི། ཁྱེད་རང་ཐེབས་པས། ཕྱིན་པ་ཡིན། ཨ་ནི་ང་མཉམ་དུ་ཁྲིད་མ་གནང་ཡ་ག་རེ་ཡིན་ན་ལགས། རང་གིས་བསམ་བློ་སྡུག་ཅག་དེ་འདྲས་མ་གཏོང་དང་། ངས་ནང་གི་ཨ་མ་ཤེལ་སྒོ་དང་དྲི་ཞིམ་ཆུ་ཉོ་ག་ཕྱིན་པ་ཡིན། བསམ་བློ་གང་བྱུང་མང་བྱུང་མ་གཏོང་། ངས་དོགས་པ་གང་བྱས་མ་ཡོང་། བསམ་བློ་བཏང་མ་ཡོང་། ཡིན་ནའི་ཁྱེད་རང་གིས་གཟིགས་པའི་ཅ་ལག་དེ་ཚོ་ང་མིག་ཅིག་བལྟས་ན་འགྲིག་གི་རེད་པས་ལགས། ལྟ་སྙིང་འདོད་འདུག་གས། འོང་ལགས། ཡོང་ང་། ཨ་ཙི། ཐུམ་སྒྲིལ་དེ་འདྲས་བསྐྱོན་ཤག། དེ། ཨ་ཙི། རྒན་ལགས། ཁྱེད་རང་གིས་ནང་གི་ཨ་མ་ཤེལ་སྒོ་དང་དྲི་ཞིམ་ཆུ་ཆང་ཁྲིད་ཟེར་ཡ་ག་རེ་ཡིན་ན་ལགས། རྒན་ལགས། འདིའི་ནང་ནས་གཅིག་ལོ་ཡག་ཚང་སྦྱིན་བདག་ལགས་ལ་ཕུལ་ཡག་མེད་འགྲོ། རང་ལ་སྡུག་སོག་རྒྱབ་ལབ་ཡིན་པ། ཁ་མང་པོ་དེ་འདྲས་ག་འདྲས་རེད་ཨ། བཙོག་པོ་བཟོས་པ། མགྱོགས་མར་ཞོག་དང་། ཞོག་དང་ཅིག། ད་དུང་འཐོམ་བསྡད་ཅེས། དེ་ག་ལ་ཁ་རྒྱུག་ལབ་ཡིན་པ། སླེབས་ཡོད་པས་ཨ། སླེབས་ཚར། ལམ་རྒྱགས་གྲ་སྒྲིག་བྱས་པས། བྱེད་རྒྱུ་ཡིན། བྱས་ན་ལམ་སང་ཉོ་གར་འགྲོ་གི་མེད་པས། ལྟོགས་སོང་ནས་སྐུ་ངོ་ལ་ཐོན་ཕྱག་ཕུལ་ཚར་སོང་ན་ང་གཉིས་ལམ་སང་ཚང་ཀྲོའུ་ཡུལ་ལ་ལོག་འགྲོ་དགོས་རེད། ད་ལྟ་ལམ་རྒྱགས་ཉོ་གར་མ་ཕྱིན་ན་ལམ་ཁ་ལ་ལྷགས་པ་སྐམ་བྱས་འགྲོ་ཉེན་པས། ངས་ད་ལྟ་རང་ཕྱིན་ཆོག་ནག་པ་པ་ནི་ད་དུང་གོ་རྒྱུ་ཚོར་རྒྱུ་མི་འདུག་རྟག་པར་སྒོ་བརྒྱབ་བྱས་བསྡད་ན་ཡོང་ས་མ་རེད། ཨ་ཅག་ལགས། ངས་རྫོང་ལ་སྐད་ཆ་དྲི་ག་ཕྱིན་དགོས། གཡུག་ཞུ། སྔོན་མ་ཁོ་ཚོས་རྒན་ལགས་ག་འདྲ་བྱས་སོང་། ཁོ་ཚོས་རང་ལ་བཤད་ཡག་ག་རེ་ཡོད་པ། བྱས་ན་ག་འདྲ་གནང་ག་དང་པོ་ནས་མ་བཏང་ནས་འགྲིག་ཡོད། ད་ག་འདྲ་བྱེད་དགོས་རེད། ཨ་ཅག་ལགས། ད་ཁྱེད་རང་ལས་བློ་འགྱོད་མ་གནང་ད། རྒན་ལགས་ཁོ་རང་འཐེན་འདོད་མེད་ནའི་ལས། མ་ཕྱིན་འགྲིག་ཡ་མེད་པ། ཁ་སང་ཛ་དྲག་ལོས་དེ་གཟིགས་ད། ཤེས་པས་བལྟས་ན་ནི་སྨན་བཅོས་བྱེད་གར་འགྲོ་ཉེན་སྲིད་པ་རེད། མ་ཤེས་པས་བལྟས་ན་ནི་ང་ཚོས་མི་བསད་པར་བསམ་པ་ཡོད། མི་ཚོ་སྐུ་ངོ་ཆེན་མོ་རེད་པོ། ང་ཚོ་རང་དབང་ག་པར་ཡོད་རེད། ང་ཚོ་རྔ་པ་མི་སེར་གཅིག་གིས་གཟིམ་ཤག་ཆེན་མོ་སྨན་བཅོས་བྱེད་གར་འགྲོ་ཡ་དེ། བཅོས་མ་ཐུབ་ན་བསད་ཀྱི་རེད། བཅོས་ཐུབ་ནའི་ཧམ་པས་མི་བསད་ཀྱི་རེད། གང་ལྟར་བཅོས་ཐུབ་ནའི་མ་ཐུབ་ནའི་ཤི་རྒྱུ་མ་གཏོགས་ཡོད་མ་རེད། ལྕམ་སྐུ་ཞབས། ཁྱེད་རང་ཐུགས་ཁྲལ་དེ་འདྲ་མ་གནང་དང་། སྐུ་གཟུགས་ཐུགས་ཅག་མ་གནང་ཁྱིམ་ཚང་ག་འདྲས་སྐྱོང་གནང་ག་རང་གིས་ད་ལྟ་ག་རེ་བཤད་པ། ལྕམ་སྐུ་ཞབས་དམར་ཁྲོམ་འདི་འདྲ་བཟོས་ཤག་ཁ་མ་གྲགས་ན་ལྐུགས་པ་རེད་ཟེར་ཉན་མི་འདུག་ཡང་ང་ཟེར་ད། ངས་ཁྱེད་བཤད་མེད་ནི། རང་ཁ་བདེན་མདོག་ཡོད། རང་གིས་ཁྱེད་བཤད་མེད་ན་ལྕམ་སྐུ་ཞབས་ཤོང་གི་རེད་པས། མ་རེད། ང་རའི་སེམས་ནང་སྐྱིད་པོ་ཁྱོན་ནས་མ་བྱུང་། དེ་དེ་འདྲས་འདུག་ག་རེ་ག་འདྲས་འདུག་ལྕམ་སྐུ་ཞབས་ལ་སེམས་གསོ་ཅིག་བྱེད་སྟངས་ཤེས་མི་འདུག་གས། ག་རེ་བྱས་ནས་ངའི་ལན་པར་བཞག་ང་འགྲོ་ཡིན་ད། ག་པར་འགྲོ་ག་འདི་ལས་གཟིམ་དཔོན་ཕུལ་ག་རྒྱུགས་ད། རྒྱུགས་ད་བྱེད། གཟིམ་དཔོན་ཉི་མ་ལྔ་ཙམ་ཕུལ་ནས་ག་རྒྱུ་གོ་རྒྱུ་མི་འདུག་ཁས་ཕིང་གི་མེད་པ་འདྲ། ཉི་མ་ལྔ་ལ། འོ་རེད། ཁ་སང་སྐུ་ངོ་ཡི་གེ་ནང་ལ་ཉི་མ་ལྔ་ཕྱིན་སོང་ན་ཡི་གེ་གཉིས་པ་དེ་ཁ་ཕྱེ་གསུངས་འདུག་འོ་རེད། རེད། མགྱོགས་པོ་ཡི་གེ་ཁ་ཕྱེ་བྱས་ཀློག་དང་། དེ་འོ། སྒྲོག་ཙེ་སྒང་ཡི་གེ་དེ་མར་ཁྱེར་ཤོག་དང་། ཡོ། ཡ། རང་ང་ཁྲིད་བྱས་ཁ་ཕྱེ་ག་ཀློག་དང་། ཨོ་ཡོ། ཉི་མ་ལྔ་སོང་རྗེས་ད་དུང་ལན་མེད་ན་པུར་སྒམ་གཉིས་ཉོ་རོགས། པུར་སྒམ་ཉོས་བྱས་ག་ཆོག་རེད། མྱང་ཞྭ་དང་མྱང་གོས་གོན། པུར་སྒམ་གྱིས་རྗེས་འཇུག་གི་མེ་མཆོད་པ་དང་། གཤིན་པོའི་འདས་མཆོད་གྲུབ་རྗེས་རྒྱལ་སྒོ་ཆེན་མོའི་འགྲམ་ལ་སྐུ་ཕུང་གསོ་ག་ཡོང་། ལྕམ་སྐུ་ཞབས། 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 སྐུ་ངོ། གུས་འབངས་ཆེད་མངགས་ཐོན་ཕྱག་ཕུལ་ག་བཅར་བ་ཡིན། ཁྱེད་རང་གཟིགས་དང་། སྲས་མོ་སྐུ་ཞབས་སྙུང་གཞི་ནི་དྲག་སྐྱེད་བྱུང་ཤག་ང་ཡི་བློ་བདེ་སོང་། ཁྱེད་རང་གིས་ང་གཉིས་ཚང་ཀྲོའུ་ལ་ལོག་བཏང་རོགས་གནང་། ཕར་ལོག་བྱས་ག་རེ་ཆོག་རེད། དེ་ཡང་མ་རེད། དེ་ལས་ཉལ་ཏེ་བཞུགས་ན། ང་ཕ་གིར་ད་དུང་སྨན་ཁང་ཟིན་བསྡད་ཡོད། དེ་འདྲའི་རྗེས་ལ་བསམ་བློ་མ་གཏོང་ཡག་ག་རེ་ཡོད་རེད། ཁྱེད་རང་ད་ག་བཞུགས་དང་ངས་གྱོང་བཏང་གི་མ་རེད། དེ་འདྲའི་འཚམ་པོ་རང་ཨ་ཡོད། མ་འཚམ་ག་རེ་ཡོད་རེད། ཁྱེད་རང་དེར་བཞུགས་ན་ངའི་བློ་བདེ་པོ་ཞེ་དྲག་འདུག་སང་ཉིན་ངས་དཔོན་གནས་ཁང་ལ་ཕྱིན་རྗེས་ཁྱེད་རང་ལ་རིམ་པ་ལྔ་པའི་དབུ་ཐོག་ཅིག་གནང་རོགས་ཞུ། ད་ག་སྤྲོ་པོ་བྱས་བཞུགས་དང་ད་ག་རེད་པ། ཤ་ཁ་དེ་ཡ། སྐུ་ངོ། མི་ང་མགོ་ལ་དབུ་ཐོག་རན་པོ་མེད། ལུས་ལ་གོས་ཆེན་གྱོན་གི་མེད། གྲོང་གསེབ་པའི་སྨན་པ་མདོག་ཉེས་པ་གཅིག་གིས་གེ་སར་དཔོན་པོ་བྱས་བསྡད་པ་ཡིན་ན། ལན་པོ་ལན་པོ་རང་ཨ་ཡོད་ན། ག་རེ། དཔོན་པོ་བྱས་ན་ཡག་པོ་མི་འདུག་གས། དཔོན་པོ་བྱེད་ཡག་གི་ཨ་བསོད་དེ་སྐུ་ངོས་ངས་འཇུ་ཐུབ་ས་མ་རེད། ངའི་སེམས་ནང་ལ་སྨན་པ་བཟང་པོ་བྱེད་ཡག་ད་ག་རང་ཡིན། དེ་ལས་སྐུ་ངོས་ཁྱེད་རང་གིས་ང་གཉིས་ཕར་ལོག་བཏང་རོགས་གནང་། ངས་བཤད་པའི་སྐད་ཆ་འགྱུར་བ་བཏང་ཡག་མེད། ད་ག་གཏན་འཁེལ་ཡིན་ད། ལགས། ཁྱེད་རང་ཕར་ཐད་ནས་སྨན་པ་གནང་རྒྱུ་མ་རེད་པས། གུས་པས་སྐུ་ངོ་ལ་དྲི་མེད་ཞུས་སོང་། གུས་པར་གཟིགས་སྐྱོང་དེ་འདྲས་གནང་བར་ཐུགས་རྗེ་གནང་ཞུ་གི་ཡིན། ང་གཉིས་ཕར་ལོག་ཡག་གི་འགྲོ་ཆས་གྲ་སྒྲིག་བྱས་ཚར། སྐུ་ངོ་གིས་བཀའ་འཁྲོལ་གནང་བ་ད་ག་ཕར་ལོག་འགྲོ་ཉེན་ཡིན། རྒན་ལགས། སྐུ་ངོ་གིས་ང་ཚོ། ལྷན་རྒྱས་གཉིས་གསལ་བཤད་གནང་གོ། འདུག་སེ་ལྟ་དུས། ངས་ཁྱེད་རང་ཉར་ཐུབ་མེད་པ་འདྲ། མ་རེད། དངོས་གནས་བྱས་ན་ངས་རྒན་ལགས་ཞུ་འདོད་ཞེ་དྲག་འདུག་ཏ་ཧྥུ། རང་ཁ་ལ་སྒོ་ལྕགས་བརྒྱབ་མེད་པ་འདྲ། ཡ། ཐུགས་ཞུ་ཞིག་སྐུ་ངོ། ངས་ཁྱེད་རང་དྲང་པོ་ཞུ། ངའི་རྒན་ལགས་ཁོང་ཐུགས་ཐག་ཚ་པོ་དེ་འདྲ་རེད། ཁྱེད་རང་ལ་ཞབས་ཕྱི་ཡག་པོ་ཞུ་མ་ཐུབ་པ་ཡིན་ན་མིས་འཕྱ་སྨོད་བྱེད་ཀྱི་རེད་དགོངས་ཤག་དངོས་གནས་བྱས་ན་ཁོང་ཞུ་འདོད་ཞེ་དྲག་འདུག་ཡ། ཨོ་ཙི། སྨན་པ་ཞིག་ལགས། སྐུ་ངོ། དེ་ཁྱེད་རང་ཐུགས་དོགས་རང་རེད་ད། ངའི་གཟིམ་ཤག་ཕྱག་ལས་གནང་བ་གཞན་དག་གང་ཡང་མེད། ཇ་ཁ་གསོལ་རས་ཞུ། སོ་སོའི་ལས་ཀ་བྱེད་རྒྱུ་དེ་རེད། ཐུགས་ཁྲལ་གནང་དགོས་ཡ་ཡོད་མ་རེད། སྐུ་ངོ། ངས་དེ་འདྲས་ཞུ་གི་མེད། ངའི་བསམ་པ། ཁྱེད་རང་གིས་དངོས་གནས་ཉར་གནང་གི་མ་རེད་བསམ་ཤག་ཕར་རྒྱུགས། སུ་རེད། ཁ་མང་ང་ལ། བྱས་ན་ངས་ཡིན་གཅིག་ལག་འཁྱེར་ཅིག་ཕུལ་དགོས་རེད་པས་ལགས། སྐུ་ངོ། དྲང་པོ་ཞུས་ན། ངའི་ལག་རྩལ་འདིས་ཁྱེད་རང་ལ་ཞབས་ཕྱི་ཞུ་ཡག་ཁག་པོ་བྱས་ཤག་ཁྱེད་རང་གི་སྐུ་འགྲམ་ལ་གསོ་རིག་མཁས་དབང་བླ་སྨན་ཝང་ལགས་ཡོད་ཙང་ངས་ད་དུང་གྲོད་ཁོག་བཙོང་བསྡད་ན་ག་འདྲ། མི་འདིའི་སྐོར་མ་ཤོད་དང་། མིང་གོ་བ་དང་ཁོང་ཁྲོ་ཟ་གི་ཡིན། ཁོང་གིས་འཇོན་གྱི་ཡོད་ན་ངས་ཁྱེད་རང་ཉར་བྱས་གར་ཆོག་རེད། སྐུ་ངོ། ཁྱེད་རང་འདི་འདྲས་མ་གསུངས་དང་། བླ་སྨན་ཝང་ལགས་ལ་དངོས་གནས་སྐུ་ཡོན་རྒྱས་པོ་འདུག་ད་ཚེ་ཕུགས་ལོག་པ་དང་མི་ལག་མཐིལ་ཤོར་བ་ཡོང་སྲིད་ཀྱི་རེད། སུ་དང་སུ་ཡིན་ནའི་སྐབས་རེ་ནོར་བ་དང་འཁྲུལ་བ་ཡོང་སྲིད་ཀྱི་རེད། ད་རེས་སྲས་མོའི་སྐུ་ཞབས་སྙུང་གཞི་འདི་ཁོང་གིས་བཅོས་མ་ཐུབ་ཙང་ངས་རླུང་རྟ་དང་ལམ་འགྲོ་རྒྱུག་བྱས་བཅོས་ཐུབ་པ་རེད། རྗེས་མ་ང་ཞི་ལྷན་ལགས་ཀྱིས་བཅོས་མ་ཐུབ་པའི་སྐབས་ལ་བླ་སྨན་ཝང་ལགས་ཁོང་མེད་ན་ཡོང་ཡག་ཡོད་མ་རེད་ད། བྱས་ཙང་བྱས། ཁྱེད་རང་གཉིས་ཀ་དེར་བཞུགས་དང་། ལགས་རེད། ཕྱག་ལས་མཉམ་དུ་གནང་དང་ད་ག་རེད། གཟིགས་དང་། དེ་ལས་ཁྱེད་རང་དགེ་ཕྲུག་བསམ་ཤེས་ཐོངས་ཨ། སྐུ་ངོ། ངའི་དགེ་ཕྲུག་གིས་སྨྱོ་ལོག་བརྒྱབ་པ་མ་གསན་རོགས་གནང་། དགེ་ཕྲུག་ཉེ་ཞ་གེ་སར་བལྟས་རྗེས་ས་ཆུ་མ་འཕྲོད་པ་འདྲ། སྐད་ཆ་བཤད་དུས་སྨྱོ་བའི་བཟོ་འདྲ་དེ་འདྲས་བྱེད་ཀྱི། ང་། སྐུ་ངོ། ང་གེ་སར་བསྡད་འདོད་མེད་པ་འདི། ཁྱེད་རང་གི་བཀའ་ལ་མ་བརྩིས་པ་འདི་འདྲས་ཁྱོན་ནས་མེད། ང་རང་ཤེས་ཚད་མ་ཐག་ཆོད་ཤག་ཡིན་ནའི། དེབ་ཁ་ཤས་ཤིག་ཀློག་མྱོང་ཡོད། ང་རའི་ཤེས་ཚད་ང་རས་རྒྱུས་ཡོད་སོང་ཙང་། ང་གྲོང་གསེབ་པ་གཅིག་གིས་གེ་སར་སྨན་བཅོས་ཞུས་བྱས་བསྡད་པའི་གདེང་ཚོད་མི་འདུག་ཨོ་ཙི། མིའི་རེ་བ་ཡར་འགྲོ་དང་ཆོས་འདོད་པ་མར་འགྲོ་རེད་པ། སྨན་པའི་ལས་ཀ་ནད་པ་ལྟ་རྒྱུ་དེ་རེད། ས་ཆ་ཞིག་བརྗེས་པ་ག་རེ་ཡོད་རེད། སྐུ་ངོ། བཀའ་མོལ་དེ་གསུང་སྟངས་རེད། སྨན་ལ་ཆ་བཞག་བྱས་ཞུས་ན། སོ་ལོ་དཀར་པོ་དེ་ལྷོ་སོ་ལོ་དཀར་པོ་དང་བྱང་སོ་ལོ་དཀར་པོ་ཡོད་རེད། སྨན་པ་ཚང་མས་སོ་ལོ་དཀར་པོ་དེ་གློ་སྨན་ཡིན་པ་ཤེས་གསལ་རེད། ཡིན་ནའི་ལྷོ་དེ་གློ་ལ་ཕན། བྱང་གི་དེ་ཆུ་ཁམས་གསོད་བྱས་སྨན་གྱི་ཕན་ནུས་ཁྱོན་ནས་འདྲ་གི་མ་རེད། སྨན་རྩྭ་ཆ་བཞག་ནའི་འདི་འདྲས་རེད། མི་ད་ཡིན་ད་ཡིན། ག་རེ་ལྷོ་སྨན་དང་བྱང་སྨན། ན་ཚ་བཅོས་ཐུབ་ན་གཅིག་པ་རེད་པ། ན་ཚ་ཆ་ཡིན་ནའི་ལྷོ་བྱང་གི་ཁྱད་པར་ཡོད་རེད། ཆམ་པ་ཆ་བཞག་བྱས་ཞུས་པ་ཡིན་ན་ལྷོ་ཕྱོགས་བརླན་གཤེར་ཆེ། བྱང་ཕྱོགས་སྐམ་ཤས་ཆེ། ད་འགྲིགས། ཚང་གྲོང་ནས་རྒྱལ་ས་བར་ལེ་བར་200་ལས་མེད་པ། ད་དུང་ལྷོ་ཕྱོགས་དང་བྱང་ཕྱོགས་ཡིན་ན་ཅི། ངས་བལྟས་ན་རང་བཟང་ངན་ཤེས་ཀྱི་མི་འདུག་ང་སྐུ་ངོ་གསང་བ་ཆེན་མོ་གཅིག་གིས་གེ་སར་གང་བྱས་གང་བྱས་ཡིན། དེ་ལས་རང་ངའི་མདུན་ལ་རྙོག་དྲ་བཤད་མ་ཡོང་། གལ་སྲིད་རང་བསྡད་པ་ཡིན་ན་བླ་མ་ལྟ་འདོད་པ་ལ་ལྟ་དང་ཉེ་གནས་རྫོང་འདོད་པ་ལ་རྫོང་རེད། གཞན་མ་གཏོགས་མ་སྐྱིད་པ་ཆགས་ཡོང་། སྐུ་ངོ། སྐུ་ངོ། ཁྱེད་རང་གིས་གུས་པ་བྱེད་སྟངས་མ་ཤེས་པ་བཟོས་སོང་། ང་ནི་རི་དྭགས་གཅན་གཟན་ནང་བཞིན་རི་ཤོར་དེ་འདྲས་ཡིན། ཁྱེད་རང་ལ་ཞབས་ཕྱི་ཞུ་ཡག་གི་བསོད་ནམས་དེ་མེད། སྐུ་ངོ། ངས་ཁྱེད་རང་ལ་པུས་མོ་བཙུགས་ཆོག་ཁྱེད་རང་གིས་ང་གཉིས་ལོག་བཏང་རོགས་གནང་། གཟིགས་དང་གཟིགས་དང་། ཁྱེད་རང་འདི་འདྲས་ག་གནང་གི་ཡོད། ཨ་ཙི་ཆག་སྒོ་ལ། ངས་ཁྱེད་རང་གཟིམ་ཤག་ལ་ཉར་རྩིས་ཡོད་དེ། ཁྱེད་རང་ནི་བཙོན་ཁང་བཅུག་པའི་སྣང་བ་འཁོར་འགྲོ་གི། སྐུ་ངོ། གུས་འབངས་ལ་ཁག་པོ་ཞེ་དྲག་འདུག་ཁྱེད་རང་གིས་སྡུག་རུ་བཏང་གནང་བ་ནང་བཞིན་ང་གཉིས་བཏང་རོགས་གནང་། ཐུགས་རྗེས་གཟིགས། ང་གཉིས་བཏང་རོགས་གནང་། འགྲིགས་སོང་། འགྲིགས་འགྲིགས་སོང་། ཁྱེད་རང་དེ་ན་ཐད་ན། ངས་དངོས་གནས་བཤད་ཤེས་མ་སོང་། སྐུ་ངོ་བཀའ་དྲིན་ཆེ། འགྲོ། ག་པར་ཐད་ག་གུས་པས་སྐུ་ངོ་ལ་ཐོན་ཕྱག་ཕུལ་ཚར། སྐུ་ངོས་དགོངས་པ་མ་ཚོམས་རོགས། ཐོན་ཆོག་ཆོག་དེ་འདྲས་ནི་ཨ་ཡིན། ཤིང་རྟ་འཁོར་ལོ་སྔ་ས་ནས་སླེབས་ཚར། དེ་ནས་དྲི་བ་དེ་འདྲས་གནང་དགོས་ཨ་ཡོད། ག་རེ་བྱས་ནས་ཕེབས་སྐྱེལ་ཆོད་དགོས་རེད་པ། བཀའ་བཞིན་ཞུ། ཚུར་ཤོག། ཡ། ཚུར་ཤོག་ཅིག། ག་རེ་གནང་སོང་། ཁ་ལ་ཟྭ་ཕོག་བསྡད་པའི་བཟོ་འདྲ་དེ་འདྲས། ཏོག་ཙམ་མ་གཏོགས་དོན་དག་འཆུག་འགྲོ་ཡིན། ཨ་ཙི། རྒན་ལགས། ངས་གལ་བྱས་མ་བྱུང་ང་། རྒན་ལགས། ཁྱེད་རང་གིས་ང་དེ་འདྲས་མ་གནང་ད། དངོས་གནས་རྒན་ལགས། ཁྱེད་རང་དངོས་གནས་གྱོང་ང་ལ་སྐུ་ངོ་ལས་གལ་གནང་ཡག་མི་འདུག། བཞག་ན་འགྲིག་སོང་། ང་མཉམ་དུ་ཚང་འགྲོ་ལོག་ག་མ་ལོག་ག། ཁྱེད་རང་གིས་ཞལ་བཞེས་གནང་ཚར་དུས་ང་ག་རེ་བྱེད་ཡག་ཡོད་པ། ངས་གསལ་པོ་ལབ་དགོས། ད་རེས་ཕར་ལོག་རྗེས་རྒྱལ་སར་ཚུར་ཡོང་གི་མེད་ད། རང་བློས་ཐོངས་པ་འདུག་ཡ། རྒན་ལགས་ནི་ག་རེ་གསུང་གི་ཡོད། ང་བློས་མ་ཐོངས་ཡག་ག་རེ་ཡོད་པ། མི་ཚོ་བུ་མོ་སྨན་ཤར་བློས་ཐོངས་གི་མེད་པ་ཡིན་འགྲོ། ཡ། ག་རེ་བུ་མོ་སྨན་ཤར་གསུང་གི་ཡོད། ཡ། ཨ་ཙི། འདྲ་ཆགས་མདོག་མ་བྱེད་ཤིག། རུས་ཤིང་མཐོང་མ་ཐག་མིག་ཆུ་འགྲོ་བྱེད་ཀྱི། ངས་ཧ་གོ་མ་རེད་བསམ་བྱུང་ངས། རྒན་ལགས་ཁྱེད་རང་ནི་ག་རེ་གསུང་གི་ཡོད། ང་བློས་མ་ཐོངས་ཡ། བློས་མ་ཐོངས་ཡ་གཙོ་བོ་དེ། དེའི་ཉིན་མོ་ཁ་ཤས་ཅིག་ཞིམ་ཞིམ་མངར་མངར་ཟས་བྱས་བསྡད་འདོད་འདུག། གཞན་དག་མེད་པས། གཞན་དག་གང་མེད། བྱས་ན་ཡོང་ང་། ལམ་སང་ང་མཉམ་དུ་ཚང་འགྲོ་ལོག་འགྲོ། ལགས། ལོག་ཡོང་པས། སྐུ་ངོ། ང་ཐེན་ཅིན་ནས་ལོག་ཡོང་པས། ཡོན་ཧྲི་ཁ་ཐུག་བྱུང་ངས། ཐུག་བྱུང་། ཡོན་ཧྲི་ཁ་ལ་བསམ་ཚུལ་ག་རེ་འདུག། ངས་ཁོང་དང་བཀའ་མོལ་ཐེངས་ཁ་ཤས་ཞུས་པ་ཡིན། མི་དེའི་སྐད་ཆ་གཡོ་ཐལ་ཆེན་པོ་འདུག། ཡིན་ནའི། ངས་ཉམས་ཞིབ་བྱེད་དུས། གོང་མ་མཆོག་ནས་བཀའ་ཕབ་ན་ལམ་ལུགས་ལེགས་བཅོས་བྱེད་ཡག་ལ་རྒྱབ་སྐྱོར་གནང་ཉེར་བཞག། ཡོན་ཧྲི་ཁ་ཟེར་མཁན་ཁོ་ལམ་མ་མཐོང་ན་གོམ་པ་མ་སྤོ་མཁན་དེ་འདྲ་རེད། ད་ལྟ་བརྒྱ་བྱས་སྟོང་བྱས་ནས་སྔ་དྲགས་བཞག། ཡིན་གཅིག་གསང་རྒྱ་བྱེད་ལ། གུས་པས་ཤེས་སོང་། འོ་རེད། ཁ་སང་ཐེན་ཅིན་ནས་བཟོས་པའི་རྨ་དེ་ག་འདྲས་འདུག། ཨེམ་ཆི་ཞི་ལགས་ཀྱིས་སྨན་བཅོས་གནང་ཙང་སངས་དྲག་ཕྱིན་ཤག། ལྟོས་དང་། ལགས། རྗེས་མ་མེ་མདའ་དང་མེ་སྒྱོགས་བརྒྱབ་དུས་གཟབ་གཟབ་བྱེད་ལ། སྣང་དག་ཡོད་མ་རེད། ཨེམ་ཆི་ཞི་ལགས་ཁོང་བསྡད་ཡོད་ཙང་རྨས་སྐྱོན་རང་ཕོག་ནས་ཞེད་དགོས་ཡ་མི་འདུག། ཁོང་ལ། ཁོང་ཐད་མཁན་རེད། ཐད་མཁན་རེད་ལགས། རེད་ད། སྐུ་ངོ། ཁྱེད་རང་གིས་ཁོང་ལ་བཞུགས་རོགས་གསུང་དགོས་ར། ཁོང་ལྷག་ཕྱིར་ད། ངས་མ་ཉར་བ་བྱེད་ཀྱི་རེད་པས། ངས་བཞུགས་རོགས་ལབ་ཡིན། བཟང་ངན་མ་ཤེས་མཁན་ཞིག་འདུག། དེ་འདྲའི་ཁོང་ཁྲོ་ལ། ང་སྐུ་ངོ་ཆེན་མོ་གཅིག་གིས་གྲོང་གསེབ་པའི་ཨེམ་ཆི་ཅིག་ཉར་ཐུབ་ཀྱི་ཡོད་མ་རེད། རང་ཤོད་དང་། འདི་ག་རེ་ཡིན་བཟོ་རེད། སྐུ་ངོ། ངས་ཁྱེད་རང་གཅིག་དྲི་ཡག་ཡོད། ཁྱེད་རང་དངོས་གནས་ཨེམ་ཆི་ཁོང་ཉར་འདོད་ཡོད་པས། དངོས་གནས་ཉར་འདོད་ཡོད་དགོས་བྱུང་། དངོས་གནས་ཉར་འདོད་ཡོད་ན་ཉར་མ་ཐུབ་ཡག་ཡོད་མ་རེད། ག་རེ། རང་ཐབས་ཤེས་ག་རེ་ཡོད། ང་ཐབས་ཤེས་ཅིག་ཡོད། ལྷན་རྒྱས་ཚོ། ལྷན་རྒྱས་ཚོ། བུ་མོའི་སྲོག་ལ་ཉེན་ཁ་འཕྲད་པའི་སྐབས་དེ། སྨན་པ་ཞི་ལགས་ཀྱིས་གཤིན་རྗེའི་ཁ་ནས་སྐྱབས་གནང་བྱུང་། ཁོང་བཀའ་དྲིན་ཆེན་པོ་ཞེ་དྲག་ཡིན། མ་གཞི་བྱས་ན་སྨན་པ་ཞི་ལགས་རྒྱལ་སར་བྱུག་རོགས་བྱས་ན་བསམ་བྱུང་། ཡིན་ནའི་ཁོང་ཡིན་གཅིག་ཚང་འགྲོ་ལ་ལོག་ཐད་ཡོད་གསུང་གི། མི་སོ་སོའི་བསམ་བློ་ལོགས་ཀ་སོང་ཙང་ངས་ཨུ་ཚུགས་རྒྱབ་དགོས་ཡག་མི་འདུག། དེ་རིང་ཆེད་མངགས་གསོལ་སྟོན་འདི་བཤམས་རྗེས་སྐུ་ཞབས་ཞི་ལགས་ལ་ཕེབས་སྐྱེལ་ཞུ་གི་ཡིན། སྐུ་ཞབས་ཞི་ལགས། ངས་ཁྱེད་རང་ལ་གང་རྒྱག་གི་ཡིན། སྐུ་ངོ། ཞུ་ཕོད་ས་མ་རེད། ཞུ་ཕོད་ས་མ་རེད། ཡིན་ད་ཡིན་ད། ལྷན་རྒྱས་མཉམ་དུ་ཡིན་ད། ཡིན་ད་ཡིན་ད། ཡིན་ད་ཡིན་ད། ལྷན་རྒྱས་བཞུགས་དང་། སྨན་པ་ཞི་ལགས། ཁྱེད་རང་དངོས་གནས་ཕེབས་མཁན་ཡིན་པས། དངོས་གནས་ལོག་འགྲོ་མཁན་ཡིན་ལགས། བཀའ་མོལ་འདི་གོ་དུས་ཡིད་ཆེས་ཀྱི་མི་འདུག། ཁྱེད་རང་ནམ་རྒྱུན་ད་ག་ཞིམ་འདྲེན་ཞིམ་རྫས་མཆོད། སྐུ་ངོ་གིས་ཐུགས་གསོ་ཆེན་པོ་གནང་། ཚང་འགྲོ་དངོས་གནས་རྒྱལ་ས་ལས་སྐྱིད་པོ་ཡོད་རེད་པས་ལགས། ང་རང་དག་པ་ལྷ་སོང་ཙང་ལྷ་ཁང་ཆེན་པོའི་ནང་ལེན་པོ་མི་འདུག། མ་གཞི་ནས་རྒྱལ་སར་བླ་མའི་ལྷན་རྒྱས་ཡོད་རེད་པ། ངས་གྲོད་ཁོག་བཙོང་བྱས་བསྡད་ན་ག་པར་ཡོང་གི་རེད། དེ་ལས་ང་ཚོ་ལོག་ཕྱིན་པ་ཡིན་ན་བླ་མའི་ཝང་ལགས་ཁྱེད་རང་བཞུགས་སྲིད་བསྡད་ཡོང་ང་ལགས། སྨན་པ་ཞི་ལགས་དངོས་གནས་སྤྱང་པོ་འདུག་ག། སྤྱང་པོ་ཟེར་མཁན་མེད། ཡིན་ནའི་འཐོམ་བྱས་བསྡད་འདོད་མི་འདུག། མ་ཟད། ཉམ་ཆུང་ང་སྡོད་ཤེས་ན། བཙན་པོས་གླགས་མ་རྙེད་པའི་གནས་ལུགས་འདི་ཡིན་ནའི། ངས་གསལ་པོ་ཤེས་ཀྱི་ཡོད། བྱས་ན་ཁྱེད་རང་གསུངས་དང་། རྒྱལ་སའི་ནང་ལ་མི་སུ་སྐུ་དབང་བཙན་ཤོས་རེད། འདི། ཁྱེད་རང་གཉིས་ཞལ་རྩོད་སྐྱོན་གྱི་མ་བཞུགས་དང་། ང་རང་ཚོ་ཉལ་ཐག་ཅིག་དང་། ཨོ། ཅོ་ཏེ་ཧྥུ་ལགས། གོ་ཐོས་ལ་ཁྱེད་རང་ཐེངས་གཉིས་ཡིན་པ་འདྲ། ཡིན། ཁ་ལག་ཟས་ཚར་དང་འགྲོ་ཉལ་ཡིན། ཨ་ལས། ཐོག་ཁྲི་འདི་འདྲས་ཡོད་པ་རེད། ཚང་མ་བཟོ་མཁན་ངའི་རྒན་ལགས་རེད། ཁོང་གིས་ཡིན་གཅིག་ལོག་ཡོད་གསུང་གི། འདི། བྱས་ན་ཁྱེད་རང་འཐེན་འདོད་ཡོད་པས། ང་ཡ། ང་ལོག་འདོད་མེད། ང་ར་ཅིག་ཡིན་ན་ད་ག་བསྡད་པ། ཤེས་མ་གཏོགས་ཁྱེད་རང་གིས་དྲན་གྱི་རེད་པ། ཨ་ལ། སུས་ཁྱེད་རང་དྲན་གྱི་འདུག་ཡ། དེ་རིང་ལྷན་རྒྱས་ཐུགས་འཛེམ་མེད་པ་བྱོས་ཨ། ཀུ་རེ་བྱས་ནས་སྐྱོན་ཡོད་མ་རེད། ཉེ་ཆར་ངས་ཧྲན་ཏུང་ནས་མ་བྱན་ཁ་ཤས་གདན་འདྲེན་ཞུས་ཡོད། ཁོ་རང་ཚོའི་ཕྱག་རྩལ་ག་འདྲས་འདུག་གཟིགས་དང་། ཇ་ཞིག་ཏོག་ཙེ། ཚལ་དེ་འདུག་སེ་ལྟ་དུས་དངོས་གནས་ཡག་འདུག་ཡིན་ནའི་ཚལ་དེའི་མིང་། ངས་ཚལ་དེའི་མིང་ཞིག་བཏགས། བྱ་ཕོ་གདང་ལ་འཛེག་དུས་ཡར་རྟ་དང་། ཞི་མི་སྐས་འཛེག་བབས་དུས་མར་རྟ་རེད། དེ་ལས་བྱ་ཕོ་གདང་འཛེག་ལབ་ན། ཙི་ཡག་པོ་ཞེ་དྲག་བཏགས་གནང་། ཡག་པོ་ཞེ་དྲག་བཏགས་གནང་། སྨན་པ་ཞི་ལགས། ཁྱེད་རང་གིས་བྱས་ན་མིང་འདི་ག་འདྲས་འདུག་སྐུ་ངོ་གིས་བཏགས་གནང་པ་སོང་ཙང་ཡག་པོ་ཡོད་དང་ཡོད། ཡིན་ནའི་གུས་པས་བལྟས་ན། བྱ་དེ་གདང་འཛེག་འདྲ་པོ་རང་མི་འདུག་དེ་བྱ་དེ་ཚང་ལ་ལོག་པ་འདྲ་པོ་འདུག་ཞུས་ཙང་། བྱ་དེ་ཚང་ལ་ལོག་ཟེར་བཏགས་གནང་ན་འཚམས་པ་འདུག་ཁྱེད་རང་ནི་དྲན་རྒྱུ་དགོས་པ་ལ་ཨ། གུས་པས་གུས་ཞབས་མེད་བྱས་སྐུ་ངོ་དགོངས་པ་དྭངས་ང་ཅིག་ལྷན་རྒྱས་ལྷན་རྒྱས། ཚལ་དེ་གཟིགས་དང་། ཚལ་དེའི་བཟོ་ལྟ་སྐྱིད་པོ་འདྲ་པོ་འདུག་དེའི་ནང་སྒོ་ང་དེ་གཉིས་མི་གཉིས་འདྲ་པོ་འདུག་གཅིག་ལིའུ་པེ་དང་། གཅིག་ཀྲུའུ་ཀེ་ལིའང་། ཀྲུའུ་ཀེ་ལིའང་ཕལ་ཆེར་བློ་གྲོས་ཅན་འཚོལ་གྱི་མེད་འགྲོ། ཀ་ན་ར། བྱས་ཙང་ཚལ་དེའི་མིང་ལ་གདན་འདྲེན་གསུམ་ཞུ་བྱས་ན་འཚམ་པོ་འདུག་དངོས་གནས་བློ་གྲོས་ཅན་ལ་དགའ་ཞེན་འདུག་ག་སྐུ་ངོ་གི་ད་ལྟའི་དགོངས་ཚུལ་དེ་ད་ག་རང་རེད་ཤག་རང་རང་ཟེར་འདུག་གས། རང་གི་བཤད་སྟངས་བྱས་ན་ང་སྒོ་ང་རེད་པས། བྱས་ན་སྒོ་ང་གཞན་དག་དེ། སྒོ་ང་གཞན་དག་དེ་སྨན་པ་ཞི་ལགས་ལ་བཀའ་འདྲི་ཞུ་རྒྱུ་རེད། ངས་བལྟས་ན། ཚལ་དེ་བཞག་སྟངས་ལ་ལྟ་དུས་བྱིའུ་ཚང་འདྲ་པོ་འདུག་སྒོ་ང་དེ་གཉིས་ཚལ་གྱི་མཐའ་སྐོར་བྱས་དཀྱིལ་ལ་ཡོད་དུས། ཚལ་དེའི་མིང་ལ་ལུས་པོ་ཚང་ལ་བསྡད་ནས། ལུས་པོ་ཚང་ལ་བསྡད་ནས་སེམས་པ་ཐག་རིང་ཤོག་ཚལ་དེ་གཉིས་གཉིས་ཀ་མིང་ཚང་དང་འབྲེལ་བ་འདུག་སྐུ་ཞབས་ཞི་ལགས་ལོག་ཕེབས་རྒྱུ་གཏན་འཁེལ་རེད་ཤག་རུས་ཤིན། རུས་ཤིན། ཁྱེད་རང་ག་པར་ཐད་ག་ཚལ་ཚང་མ་བསྐྱལ་ཚར། ང་ལོག་འགྲོ་ངེས་ཡིན། ངས་ཁྱེད་རང་ཕར་གདན་འདྲེན་ཞུ། སྐྱེལ་གནང་མ་དགོས། གོམ་པ་ཁ་ཤས་རེད། གོམ་པ་ཁ་ཤས་ལས་མེད་ནའི་ངས་སྐྱེལ། ཁྱེད་རང་གིས་ང་བཀའ་མོལ་ཞེ་དྲག་གསུང་ཡག་ཡོད་རེད། གལ་བཤད་ཡག་མེད། མེད་ལ། ཨོ། དངོས་གནས་མེད་པས། བཤད་ཡག་མེད། བྱས་ན་ངས་ཁྱེད་རང་ལ་བཀའ་མོལ་ཞུ་ཡག་ཡོད། ང་ལོག་རན་འགྲོ་འདུག་ད་དུང་མ་ཞུས་ན་གོ་སྐབས་རག་མི་འདུག་ང་། ཁྱེད་རང་མ་ཐད་ལ། སྒུག་དང་། སྐུ་ཞབས་ཞི་ལགས། ཚལ་འདི་ཁྱེད་རང་ལ་ཕེབས་སྐྱེལ་ཞུས་པ་ཡིན་ན་འཚམ་པོ་ཞེ་དྲག་ཡོང་ང་། རུས་སྦལ་ཟེར་མཁན་འདི་སྤྱང་གྲུང་འཛོམས་པོ་བྱས་ཉེན་ཁ་འཕྲད་དུས་མགོ་མར་སྦལ་ཤེས་ཀྱི་རེད། བྱས་ཙང་ཚལ་འདིའི་མིང་ལ་རུས་སྦལ་རྡོག་རྫིས་ཟེར་བཏགས་ན་ཏག་ཏག་རེད། སྐུ་ངོ་ལུའུ་ལགས། འདི་རུས་སྦལ་མ་རེད། རུས་སྦལ་ཆ་འདྲ་རེད། ངས་བལྟས་ན་རུས་སྦལ་ཆ་འདྲ་འདི་ཕ་ཡུལ་ས་ཐག་རྒྱང་བྱས། མ་གཞི་ཁྲ་ཁྲ་སི་སི་མཐོང་ཡོད་ནའི། ཆུ་ཁོལ་མའི་ནང་ལ་སྡུག་པོ་ཞེ་དྲག་མྱངས་དགོས་འཁེལ་ཡོད་ཀྱི་རེད་ད། རུས་སྦལ་ཆ་འདྲ་འདི་དང་ལྷན་རྒྱས་ནས་ང་སྐྱེལ་མ་གནང་པ་མཐོང་དུས་བསམ་ཚུལ་འདྲ་མིན་ཞེ་དྲག་བྱུང་། ངས་བྱས་ན། ཚལ་འདིའི་མིང་ལ། མཇལ་བ་དཀའ་ཞིང་བྲལ་བ་དེ་བས་དཀའ་ཟེར་བཏགས་ན་ཡག་པོ་འདུག་ལག་ཤའི་འོག་ལ་འདྲེ་ཚེར་མ་བླུགས་ཤག་ ཚལ་འདི་བཟོ་སྟངས་དངོས་གནས་ཁྱད་མཚར་འདུག་ཚལ་འདིའི་མིང་ལ་ཆོས་ཀྱི་རྩེ་གྲ་ཐོན་པ་ལེགས་ལབ་དགོས་ཀྱི། སྨན་པ་ཞི་ལགས། ཞལ་ཚལ་འདི་ནས་མང་དུ་མཆོད་དང་། ང་ཚལ་དེ་དགའ་པོ་ཞེ་དྲག་ཡོད། ཕག་པའི་ལག་ཤ་ཟ་ཡ་ལ་དགའ་ཐག་ཆོད་ཡིན། སྐུ་ངོ། ལྷན་རྒྱས། ལྷན་རྒྱས། ཐུགས་འཛིན་ཞུ་གི་མི་འདུག་ཡིན་ད། མཆོད་དང་། རུས་ཤིན། རུས་ཤིན་ཆེ། ཁྱེད་རང་སུས་ཡར་བཏང་གནང་བྱུང་། ལགས། ང་ཁྱེད་རང་མཇལ་བ་ད་ག་རྐང་པ་རང་དབང་མེད་པ་བྱས་ཡར་འཛུལ་ཕྱིན། ཁྱེད་རང་ཡིན་ན་ཉིན་ལྟར་ཁ་འཇམ་ཚིག་སྙན་ཡང་གསུངས་རྗེས། སོ་སོའི་རྒན་ལགས་ནང་བཞིན་བརྟན་པོ་གནང་མཁན་མེད་འདྲ། ཡ། ཁྱེད་རང་གིས་གསུངས་ན་ང་བརྟན་པོ་མི་འདུག་ལ། ང་ཚོ་སྨན་ཁང་ནང་གི་ལས་ཀ་བྱེད་མཁན་ངོས་ནས་བཤད་ན་བརྟན་པོ་བྱེད་ཡག་དེ་གལ་ཆེ་ཤོས་རེད། ཁྱེད་རང་ང་གསུངས་དང་། ག་འདྲས་བརྟན་པོ་གནང་གི་ཡོད། ཨོ། ང་ཚོའི་སྨན་ཁང་ནང་ལ་བརྟན་པོ་གསུམ་དགོས་ཡག་དེ་རྨང་གཞི་རེད་ད་ལ། བརྟན་པོ་གསུམ་ལ། འོ་ལ། ག་རེ། ལུས་ངག་ལག་གསུམ་བརྟན་པོ་དགོས་རེད། ཨོ། ཚིག་རྩུབ་དང་རྫུན་གཏམ། མ་བྱིན་པ་ལེན་པ། མི་ཚངས་སྤྱོད་པ་བཅས་སྤང་དགོས་རེད། ངས་བལྟས་ན་བརྟན་པོ་གསུམ་དེ་ཁྱེད་རང་གིས་ཁག་པོ་རེད། ངས་ཁག་པོ་རེད་ལ། ངས་ཁྱེད་རང་ལ་ཞུ། ང་ཚོ་འཛོམས་སྐྱིད་སྨན་ཁང་ནང་ལ་ང་ལས་ཡག་གི་ཡོད་མ་རེད། ཤི་མ་གཏོགས་རྟག་པར་ཉལ་ཁྲིའི་སྒང་ལ་ཉལ་ཡག་གོ་བ་རག་རེད། ཉལ་ཁྲིའི་སྒང་ཉལ་བ་ག་རེ་རེད། ཁྱེད་རང་ནི་ཧ་ལས་མདོག་ལ། ཨ་ནི། ལས་ཀ་བྱེད་མཁན་གཞན་དག་ཚང་མ་ས་ཐིག་སྒང་ལ་ཉལ་རྒྱུ་རེད་ད། ཉལ་ཁྲིའི་སྒང་ལ་ཉལ་བ་ལས་སླ་པོ་གོ་བ་ཡོད་རེད། སུའི་སྤྱོད་ལམ་གཙང་ནའི་ཉལ་ཁྲི་ཡོད་རེད། ལགས་སོ་ལགས་སོ། ཁྱེད་རང་སྤྱོད་ལམ་གཙང་མ་ཡོད་པ་ངས་ཤེས། རེ་ཞིག་ང་ཕ་ཡུལ་ལོག་རན་འགྲོ་ཡོད་རེད། རྒྱལ་ས་ལ་ནི་ག་རེ་དགོས་དགོས་ཡོད་ཙང་ཁྱེད་རང་ལ་ཕུལ་ཡག་གང་ཡང་མི་འདུག་ག་རེ་ཕུལ་དགོས་ཡོད་ན་ཤེས་མ་སོང་། འདི་ང་ཚོ་འཛོམས་སྐྱིད་སྨན་ཁང་རང་ནས་བཟོས་པ་ཡིན། མུ་ཏིག་གི་ཕྱེ་མའི་བྱུག་པ་རེད། ཁྱེད་རང་གིས་མེད་མ་གསུང་ཨ། ཨ་ཙི། བྱུག་ཡག་རྩ་ཆེན་པོ་འདི་འདྲས། གཟིམ་ཤག་སྲས་མོའི་སྐུ་ཞབས་ལ་མ་གཏོགས་ཡོད་མ་རེད། ཁྱེད་རང་ག་ནས་བྱུང་། ངས་རྒན་ལགས་ཀྱི་ཨ་ཅག་ལགས་ལྐོག་ལ་བརྐུས་པ་ཡིན། དེང་གི་ཁྱེད་རང་གིས་ཡག་པོ་ཡོད་མ་བསྟན་ན་ལེན་གྱི་མེད་གསུང་གི་འདུག་ད་འོ་ན་འདི་བརྐུས་མ་རེད་ད། ང་ནི་ཡང་ག་ཡིན་འདི་ཡིན་མེད་པ། ཁྱེད་རང་ཅ་ལག་འདི་མི་དགོས། འདི་ཕར་བསྣམས་ཏེ། ཁྱེད་རང་གསན་ཨ། ངས་ཁྱེད་རང་ལ་གསལ་པོ་ཞུ། རྒན་ལགས་ཀྱིས་ང་རྐུ་རུ་བཅུག་བྱུང་། ཡིད་ཆེས་མ་སོང་། སོ་སོའི་བཟའ་ཚང་ཅ་ལག་རྐུ་མཁན་སུ་ཡོད་རེད། ཨ་ཙི། འདི་ཁྱེད་རང་གིས་མཁྱེན་མ་རེད། ངའི་རྒན་ལགས་ལོ་ཡག་ཟ་ཁང་གི་ཞབས་རིའི་སྐྲ་ངོས་མཆོད་ཡག་ལ་མཉེས་པོ་ཡོད་ནའི། ཨ་ཅག་ལགས་ཀྱིས་མ་བཏང་པ་བྱས། ཟ་ཁང་གི་སྦྱིན་བདག་དང་དགའ་པོ་བྱས་ཡིན་དགོངས་ཤག་རྒན་ལགས་ཀྱིས་ལྐོག་ལ་ཐལ་དུས་དངུལ་སྟོན་ཡག་མེད་ཙང་། ངའི་གླ་ཆ་སྔ་སྣུར་བཏང་ཤག་ལོ་མཇུག་སླེབས་དུས་ང་དངུལ་ཞེ་དྲག་ཆད་བྱས་ཁོང་ལ་གནང་རོགས་ཞུ་དུས་ཁོང་ལ་མི་འདུག་ཨ་ཅག་ལགས་ཀྱིས་དངུལ་ལེབ་ཤག་བྱས་གནང་མ་སོང་། བྱས་ཙང་ཁོང་གིས་ཨ་ཅག་ལགས་ཀྱི་མུ་ཏིག་ཕྱེ་མའི་བྱུག་པ་རྐུ་བཅུག་བྱས་བུན་ཚབ་ཡིན་གསུང་གི་མཁྱེན་སོང་ངས། ཨ་ལས། འདི་འདྲས་ཡིན་པ་རེད། ཁྱེད་རང་ཁེ་བཟང་ཆེན་པོ་རག་ཤག་ཡིན་ནའི། བྱུག་པ་དེ་ཁྱེད་རང་ལ་ཕན་ག་རེ་ཐོགས་ཀྱི་རེད། ཁྱེད་རང་ལ་ཕུལ་ཡག་ཡིན། བྱས་ན། དོན་མེད་ལག་རྟགས་ལེན་ན་ངོ་ཚ་གི་རེད་པ། གང་ཡང་གནང་མ་རེད། ཁྱེད་རང་གིས་ང་མ་བརྗེད་པ་གནང་ན་ད་གས་འགྲིག་པ། སྐུ་ངོ། ད་ཕྱི་པོ་ཆགས་ཤག་ང་དགོངས་པ་ཞུ་གི་ཡིན། བྲེལ་བ་མ་གནང་དང་། ཁྱེད་རང་གཟིམ་ཤག་ལ་ཕེབས་རྗེས་ཉི་མ་འདི་འདྲས་དེད་ནས། གཟིམ་སྦུག་ག་འདྲས་ཡོད་མེད་ཁྱེད་རང་གིས་གཟིགས་ཡོད་མ་རེད། ག་འདྲས་བྱས་ནས། ཁྱེད་རང་གཟིམ་སྦུག་ལ་གཟིགས་ཙམ་གནང་ག་ཕེབས་དང་། གཟིམ་ཤག་ཆེན་མོར་ཕེབས་པ་དེ་སྟོང་ལོག་ཐེབས་མ་རེད། ལགས་ཡོང་ང་། གུས་པས་ད་ག་རང་བསམ་བསྡད་ཡོད། ཕར་ལོག་རྗེས་ནང་མི་ཚོར་བཤད་པ་ཡིན་ན་ཁོ་ཚོའི་ཐོས་རྒྱ་ཆེ་རུ་འགྲོ་གི་རེད། བྱས་ན་ཡོང་ང་། ང་རང་ཚོ་གཉིས་ལ་མེ་ཏོག་ལྡུམ་ར་འཆམ་འཆམ་ཐད་དོ། བྱུག་པ་དེས་ནད་གཞི་བཅོས་ཐུབ་པས་མ་ཚད་གཞན་དག་གསོ་གི་རེད། རྟག་པར་བེད་སྤྱོད་བཏང་གནང་བ་ཡིན་ན་ཁྱེད་རང་གི་རྣམ་པ་མཛེས་རུ་འགྲོ་གི་རེད་ད། དུག་ལོག་ཡང་གཡོགས་མི་འདུག་ཕ་གིར་གཟིགས་ག་ཐད་དོ། ཕ་གི་ག་རེ་རེད། ཕ་གི་སྐུ་ངོ་གི་ཆར་པ་ཁང་རེད། ང་། གཟིགས་ག་ཕེབས་དང་། བྱུག་པ་འདི་ཐད་ཀར་ཞལ་ལ་བྱུགས་པ་ཡིན་ན་ཕན་པོ་ཞེ་དྲག་ཡོད་རེད། ཨོ། ལོ་རྒན་པས་བྱུགས་ན་ལོ་ཆུང་རུ་ཕྱིན། ལོ་ཆུང་བས་བྱུགས་ན་ཨ་ནི། ལང་ཚོའི་ཉམས་མདངས་སྔར་ལས་རྒྱས་པ་ཆགས་ཀྱི་རེད། དངོས་གནས་ལ། དངོས་གནས་ཡིན། ངས་ད་ལྟ་ལམ་སང་ཁྱེད་རང་ལ་བྱུག་སྐུ་ཞབས་ཞི་ལགས་ཕེབས་དང་། ཨ་ཙི། འདི་མཁས་དབང་མའོ་ཧྲང་ཧྥུའུ་གི་སྨན་གཞུང་རེད། ཁྱོན་པོ་ཏི་24འདུག་དེབ་33བཟོས་ཡོད། སྨན་གཞུང་འདི་ངས་གོ་མྱོང་ཡོད། མཁས་དབང་ཁོང་གོང་མ་ཆན་ལུང་དུས་ལ་ཅང་ཞི་ཆིང་ཅང་ལ་བྱོན་ཤག་མི་ལོ་བཅུ་གྲངས་སྨན་བཅོས་གནང་པའི་ཉམས་མྱོང་ཕྱོགས་བསྡོམས་གནང་རྗེས་སྨན་གཞུང་འདི་བརྩམས་གནང་པ་རེད། སྨན་གཞུང་འདི་དེབ་གྲངས་མང་པོ་སོང་ཙང་དཔེ་སྐྲུན་འགྲོ་སོང་ཆེ་དྲགས་རྗེས་མ་དཔེ་མ་གཏོགས་བཞག་གནང་མི་འདུག་ད་རེས་སྐུ་ངོ་གི་གཟིམ་ཤག་ནས་མ་ཡིག་མཇལ་ཡག་བྱུང་བ་འདི་བསོད་ནམས་བསགས་པ་རང་རེད། ད་ག་རེད། འདི་མ་གཏོགས་མེད་ཙང་། སྨན་གཞུང་འདི་ངའི་གཟིམ་ཤག་ལ་མ་གཏོགས་མཇལ་ཡག་ཡོད་མ་རེད་ད། སྨན་གཞུང་རྩ་ཆེན་པོ་འདི་འདྲས་ངའི་དེ་མང་ཐག་ཆོད་ཡིན། ཁང་པ་འདིའི་ནང་ལ་སྨན་གཞུང་ཤ་གཅིག་ཡིན། ཨེམ་ཆི་ཞི་ལགས། ཆར་པ་འདི་ག་ག་འདྲས་འདུག་ཡག་པོ་འདུག་ཡག་པོ་འདུག་སྨན་པ་ཞི་ལགས། ཁྱེད་རང་གཟིགས་དང་། ནད་རིགས་ཀུན་འཇོམས། མིང་རྒྱལ་རབས་ཀྱི་པར་མ་རེད། ཨེམ་ཆི་ཞི་ལགས། ད་ཕྱི་པོ་ཆགས་ཤག་ཁྱེད་རང་ཐད་རན་འདུག་ག་བྲེལ་བ་མ་གནང་། བྲེལ་བ་མ་གནང་ད། ཤིང་རྟ་འཁོར་ལོས་ཁྱེད་རང་སྒུག་བཞུགས་ཤག་ཏོག་ཙམ་སྒུག་རོགས་ཞུ་ཆོག་གི་རེད་པ། ཐད་ཀྱི་ཡིན་གསུང་མཁན་ཁྱེད་རང་རེད། བལྟས་ཚར་སོང་ན་འགྲོ་གི་ཡིན། ད་ལྟ་བལྟས་པའི་སྒང་ཡིན་ད། ཆར་པ་མང་པོ་འདི་འདྲས་ག་དུས་བལྟས་ཚར་གྱི་རེད་ལགས། ང་ལྟར་བཅུག་ན་ད་འགྲིག་ཤག་འགྲིག་ཤག་ཨ་ཙི། ལྟར་བཅུག་ན་ད། ཨ་ཙི། ད་གཟིགས་ཡོང་བ་རེད། ད་གཟིགས་ཡོང་བ་རེད། འགྲིག་ཤག་ཏོག་ཙམ་ཞུ་ད། ད་འགྲིག་ཤག་འགྲིག་ཤག་ཆང་དེ་འདི་ཁྱེད་རང་ལ་ཕུལ་ཡིན། ཁྱེད་རང་ག་དུས་ཕེབས་སྙིང་འདོད་ནས་ཕེབས་རྐྱང་གནང་། མེད་མ་གསུངས་དང་། ཁྱེད་རང་ཐབས་ཤེས་དེ་གནང་ག་ལ། ད་ང་འགྲོ་དགོས་བསམ་ནས་འགྲོ་ཐུབ་མ་སོང་ང་། ཡོང་ང་། ངས་བསྡད་ཆོག་ད་ཡིན་ན་ཆུ་བཀག་པ་ལས་གློད་པ་དགའ་བྱུང་སོང་ང་། ཏོ་ཧྥུ། ཡ། ཁྱེད་རང་རྒན་ལགས་གསུང་གནང་གི། ཨ་ཙི། འོ་ཏོ་དེ་ཡིན་ན་འདི་འདྲའི་སུན་པ་ལ་ཨ། ཏོ་ཧྥུ། མགྱོགས་སེ་ཁོང་དགོངས་ཡུན་རིང་གནང་གི་རེད། ད་ནི་ལམ་སང་འགྲོ་ཉེན་ཡིན་པ་ཐག་ཆོད། རུས་ཤིང་། ང་ཚང་གྲོལ་ཕར་ལོག་རྗེས་རྗེས་མ་རང་ལ་ལྟ་ག་ཡོང་ཆོག་ཏོ་ཧྥུ། ག་པར་འགྲོ་རྒྱུ་དེ་ཡོད་ཨ། ཡོང་གི་ཡོད་ཅེ། རྒན་ལགས། ཏོ་ཧྥུ། ག་པར་འགྲོ་དགོས་བསྡད་པ། སྐད་ག་ཚོད་བརྒྱབ་ནས་ཡོང་ཉེན་མི་འདུག་ང་ད་ག་བསྡད་ཡོད། ཁྱེད་རང་ཚོང་ཆེན་པོ་དེ་འདྲ་སྐྱོན་བྱས། ངས་ནོར་འཁྲུལ་ཤོར་བའི་བཟོ་འདྲ་ཞིག་འདུག་ཚང་གྲོལ་ལོག་རྒྱུ་མ་རེད་པས། ལོག་ན་ལོག་ཆོག་མ་རེད། དངོས་གནས་ལ། དངོས་གནས་ཡིན་དགོས་བྱུང་། བཤད་པའི་སྐད་ཆ་སྒྲུབ་པའི་རྒྱུ་མཚན་ཡོད་རེད། དགེ་རྒན་ངས་རང་ལ་མགོ་སྐོར་བཏང་མྱོང་ཡོད་པས། དེ་གས་མི་ལ་ཕར་ལོག་ཚར། ག་རེ་ཡིན་ན། སྐུ་ངོ་གིས་ཐབས་ཤེས་བཏང་བྱས་ང་ཉར་བྱུང་། དེ་ཉན་མེད་པས། ང་ཚོ་འགྲོ་ཉན་མེད། ང་ཚོ་ལོག་འགྲོ་ཉན་མེད། ལོག་འགྲོ་ཉན་མེད་ཅེ། སུ་སྐད་རྒྱག་ཡོད། སུ་ལབ་མེད། རྒན་ལགས། རྒན་ལགས། ཨ་ཙི། རྒན་ལགས། སྐད་རྒྱག་གར་འདུག་སྐད་ཅོར་མ་རྒྱབ་ཤིག་ཆར་པའི་ཁང་ནང་ལ་སྐད་ཆ་བཤད་དུས་དང་འགྲོ་དུས་སྒྲ་མ་ཐོན་པ་བྱེད་དགོས་རེད། ཤེས་ཀྱི་ཡོད་མེད་ཨ། རྒན་ལགས། ཁྱེད་རང་གིས་ང་ཚང་གྲོལ་འགྲོ་ཉེན་ལྟོས་གསུངས་མེད་པས། དེ་རིང་ང་ཏག་ཏག་ཅིག་ཐུག་བྱུང་། སུ་རེད། ཨོ། སྨན་རྩྭ་བཙོང་མཁན་ཁྲེན་པི་རེད་ཤག་ཨ་ལས། ང་ཕྱིན་ནས་ཐུག་བྱུང་། ཚ་ཏིང་ཡོད་པ་དང་ཐོན་ཉེ་རེད་ཤག་ད་ལྟ་ག་པར་འདུག་སྒོ་འགྲམ་དེ་ཡོད། མགྱོགས་པོ་ཁྲིད། རྒན་ལགས། ཕྱག་དཔེ་ཁང་ལ་བདག་སྤྲོད་སྡིག་སྤྲོད་མ་གནང་ལགས། ཨ་ཙི། ངས་ག་ས་ག་ལ་རྩད་གཅོད་བྱས་རྗེས་ཁྱེད་རང་གཉིས་སྐུ་ངོ་ཆེན་མོའི་གཟིམ་ཤག་ལ་ཡོད་པ་ཤེས་བྱུང་། ཁྱེད་རང་གཉིས་ད་དུང་གསོན་པོར་བཞུགས་ཡོད་འགྲོ། བསམ་བསམ་ལས་མེད་ད། ཨ་ཙི། སྦྱིན་བདག་ཁྲེན་ལགས་ནི་ག་རེ་གསུང་དགོས་པ་རེད། ཚང་ཀྲོའུ་གི་མི་ཚོས་བཤད་སྟངས་བྱས་ན། ཁྱེད་རང་གིས་སྲས་མོའི་སྐུ་ཞབས་ལ་སྨན་བཅོས་གནང་དུས་ན་བཟའ་ཚང་མ་བཤུས་པ་རེད་ཟེར་གི། དེ་འདྲ་རེད་པས། ད་ག་རེད། བྱས་ན་གོང་མའི་བླ་སྨན་ཝང་ལགས་ཀྱིས་ཁྱེད་རང་ལ་ཞེ་སྡང་ལངས་རྗེས་ཁྱེད་རང་བསད་དགོས་བསམ་གྱི་ཡོད་རེད་ཟེར། འདི་བདེན་པ་རེད་པས། བདེན་པ་རེད། ཡང་ཁ་ཅིག་གིས་སྲས་མོའི་སྐུ་ཞབས་ཀྱི་སྙུང་གཞི་བཅོས་མ་ཐུབ་པ་བྱས་སྐུ་ངོ་གིས་ཁྱེད་རང་བསད་པ་རེད་ཟེར་གི། གནས་ཚུལ་དེ་འདྲ་རེད་པས། གནས་ཚུལ་དེ་འདྲ་ཡིན་མིན་ཁྱེད་རང་གིས་གཟིགས་དང་། ང་ད་ལྟ་དེ་དབུགས་གཏོང་གི་མི་འདུག་གས་ལགས། དངོས་གནས་རེད། ད་བྱེད་དུས་བྲོ་བ་མེད་པ་རེད། བཤད་ཡོད་རེད། ངའི་རྒན་ལགས་དེ་དེ་ཚང་ཚང་ཡིན། ཨོ། རེད་རེད་རེད་རེད། ད་ག་རེད་ད་ག་རེད། ད་བྱེད་དུས་ཁྱེད་རང་གཉིས་སྤྲོ་པོ་ཞེ་དྲག་བྱུང་པ་འདྲ་འདུག་ངས་རང་ལ་བཤད་ཡོད། གཟིམ་ཤག་སླེབས་ད་ག་རྒན་ལགས་ཀྱིས་སྲས་མོའི་སྙུང་གཞི་དྲག་ཐུབ་པ་བཟོས། ད་ལྟ་སྐུ་ངོ་གིས་སྤྱན་ཆབ་བསིལ་བྱས་ལོག་བཏང་གི་མི་འདུག་ཐབས་ཤེས་མེད་པ་བྱས་ང་གཉིས་དེ་བསྡད་རྒྱུ་ཁེལ་བྱུང་། ཨ་ཙི། དངོས་གནས་རྒྱལ་སར་བཞུགས་ཡོད་པས། ཨོ། ཡིད་ཆེས་མི་འདུག་གས། སྐུ་ཞབས་ཞི་ལགས། ཁྱེད་རང་གིས་ང་ཚོ་ཚང་ཀྲོའུ་མིའི་སྐད་གྲགས་བཞག་སོང་ཨ། རྒྱལ་སའི་སྨན་པ་ཚང་མ་གླ་ཕོགས་བཏང་སོང་། དངོས་གནས་ཧང་སང་ཡ་རེད། ཁྱེད་རང་ང་ཆེ་བསྟོད་དེ་འདྲས་མ་གནང་དང་། ཚང་ཀྲོའུ་ལ་ག་དུས་ལོག་ཕེབས་ག་ལགས། སྨན་རྩྭ་བཙོང་ཚར་ད་ག་ལོག་མཁན་ཡིན། ཕྱག་ལས་ཡོད་པས། ཡོད། ནང་ལ་བསྐུར་མོ་ཅིག་གནང་ན་འགྲིག་པ་འདུག་གས་ལགས། ཡོང་ང་། ཐུགས་ལ་བདེ་པོ་གནང་། ངའི་གོ་ཐོས་ལ་ཞི་ལའི་ལགས་ཁོ་ཡང་ལོག་མཁན་མིན་པ་འདྲ། སྐུ་ངོ་གིས་ཕྱག་དཔེ་ཁང་གཡར་ཙང་ལོག་མེད་ཟེར་ལབ་ཤག་མི་དེ་རྒྱལ་སར་འཕྲད་བྱས་བསྡད་པ་ཡིན་ན་ཡོང་ཡག་མི་འདུག་ག་ཞུས་ཙང་བྱས་མི་ཚོས་ཁོ་མཐོང་མ་ཐག་སྲས་མོའི་སྐུ་ཞབས། ཨ་ནི་རང་གིས་ཐབས་ཤེས་བཏང་བྱས་ཕུད་ཐུབ་ཀྱི་མི་འདུག་གས། ཨ་ཙི། སྐུ་ངོ་གིས་ནོར་བུ་ནང་བཞིན་གཟིམ་ཤག་ལ་ཉར་བཞུགས་རེད། དེའི་སྒང་ལ་ལོ་ཀྲི་མི་གིས་རྒྱབ་རྩ་ཞེ་པོ་ཅིག་གིས་བྱས་ཙང་ལག་པ་འཆང་དང་འཆང་ས་ཁྱོན་ནས་མི་འདུག་ད་དུང་ཐབས་ཤེས་གཏང་རྒྱུ་རེད། མགྱོགས་སེ་གསུངས་དང་། ང་ཚོའི་ནག་པ་པས་ད་དུང་ག་རེ་གསུང་གི་འདུག་ཉིན་ཤས་རྗེས་ནས་སྐུ་ངོ་ཆེན་མོས་མི་བཏང་རྗེས་ཁྱེད་རང་ཚོ་ནང་མི་ཚང་མ་རྒྱལ་སར་བསུས་གནང་མཁན་རེད་འདུག་རེད་པས་ལགས། ཨ་ཙི། ངའི་སྨན་ཁང་དེ་ག་འདྲས་བྱེད་དགོས་རེད། ཨ་ཙི། ཨ་ཅག་ལགས་ཁྱེད་རང་ཡིན་ན་དངོས་གནས་རི་གོང་གནམ་རྡིབ་ཀྱི་ཐུགས་ཁྲལ་རང་རེད། ཁྱེད་རང་ཚོའི་ཕ་རྒན་ལ་སྐུ་ངོ་ཆེན་མོའི་གཟིགས་སྐྱོང་ཐོབ་ཙང་ཐུགས་ཁྲལ་གནང་དགོས་ཡ་མི་འདུག་མ་ཟད། ཚང་ཀྲོའུ་ལ་སྨན་ཁང་གཅིག་ལས་མེད་པ། ཚོང་ག་ཚོད་ཡོད་ཟེར་ནས་སྒོ་འདིའི་ནང་གི་སྒོག་པ་དག་ཆ་རེད། ཐོག་མ་གང་ལས་མེད་པ། ཁྱེད་རང་ཚོས་སྨན་པ་ཞི་ལགས་ཀྱི་འཇོན་ཐང་འདི། རྒྱལ་ས་ལོ་གཅིག་མ་འགོར་གོང་ནས་སྨན་ཁང་གཅིག་གིས་མ་ཚད། བདུན་བརྒྱད་བཙུགས་ནས་སྣང་དག་ཡོད་མ་རེད། ཁྱེད་རང་ནི་བཀའ་མོལ་གསུང་མཁས་པ་ལ། འདི་ཆང་རིན་གཏོང་མིན་ཙམ་ཅིག་ཡིན། ཨ་ཅག་ལགས། ཁྱེད་རང་གིས་ང་མཐོང་ཆུང་གནང་གི། ས་ཐག་རིང་པོ་འདི་རེད། ཁྱེད་རང་གདོང་པ་བཏང་ན་འགྲིག་མ་སོང་། རྗེས་མ། ཁྱེད་རང་ཚོ་རྒྱལ་སར་སྨན་ཁང་ཆེན་པོ་ཟིན་དུས་ངའི་རྩ་ནས་སྨན་རྩྭ་མང་ཙམ་གཟིགས་པ་ཡིན་ན་ད་ག་རེད་པ། ལོ། ཡོང་ང་། ཡུན་ཨར། ལའོ། ཚོང་དཔོན་ཁྲེན་ལགས་ཕེབས་སྐྱེལ་ཞུས་དང་། ཨ་ཅག་ལགས་བཞུགས་གོ། ག་ལེ་ཕེབས་གོ། ཚོང་དཔོན་ཁྲེན་ལགས་ཕེབས་དང་། ཨ་ཙི། ལྕམ་སྐུ་ཞབས། ཚོང་དཔོན་ཁྲེན་ལགས་ཐེབས། ཡུན་ཨར། ངའི་ལུས་ལ་གཏོགས་པའི་དྲི་ཆབ་དྲི་མ་ག་བྱུག་གས། སྒོ་ཡར་འཛུལ་དུས་ནས་ག་བྱུག་པེ་ལགས། ཕྱི་རྒྱལ་གྱི་ཅ་ལག་ཟ་དེ་འདྲ་ས་མི་འདུག་ང་དབྱིབས་ནས་ད་བར་དུ་དྲི་མ་ཞིམ་པོ་འདི་འདྲའི་སྣོམ་མྱོང་མེད། ཁྱེད་རང་གཟིགས་ཨ། ཚང་ཀྲོའུ་ལ་ཁྱེད་རང་ལ་མ་གཏོགས་ཡོད་མ་རེད། རེད་པས། ང་ཚོའི་རྒན་ལགས་རྒྱལ་སའི་སྐུ་ངོ་གི་སྤྱན་གསལ་སོང་ཙང་ཁོང་གིས་གཟིགས་ཡ་ནོར་བུ་རེད་པས། ང་ཡི་ད་ག་སང་ཕི། དབང་ཆེ་བའི་ཡུན་ཨར། དེ་རིང་ཁ་ལག་འགྲིག་སོང་གས། འགྲིག་རྒྱུ་ཡིན། ངས་ལམ་སང་བཟོ་ག་ཕྱིན་གོ། ད་གཡུག་ཞོག་དེ་རིང་ ཕྱི་ལ་ཟ་ག་འགྲོ། ཨ་ནི་ག་ལ། ག་པར་ཐད་ག་ལོ་ཡག་ཟ་ག་ལ།